ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་གུས་མོས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཡ་འདུག་བྱས་ཙང་སྒྲུང་འདི་འགོ་མ་བཙུགས་གོང་ལ་ཁྱེད་རང་ཚོའི་ལག་ཐོག་ཁ་པར་དེ་སྔས་མགོའི་འཁྲིས་ལ་མར་བཞག་ར་ཕར་ཚུར་ལྷོད་ལྷོད་བྱས་གསན་རོགས་གནང་། ཡང་མིན་ན་ཁྱེད་རང་ཚོ་ཕྱག་ལས་ག་རེ་གནང་གི་ཡོད་ནའི་ལས་ལྷོད་ལྷོད་བྱས་གསན་རོགས་གནང་། སྒྲུང་འདི་དངོས་གནས་བྱུང་ཀྱོག་ཤག་ར། སྒྲུང་ཟེར་ནས་ད་དངོས་བྱུང་གི་གནས་ཚུལ་ཅིག་རེད་ཤག་དངོས་གནས་བྱུང་ཀྱོག་ཅིག་བྱུང་སའི་གི་ས་ཆ་དེ་ཡིན་ན་དབྱིན་ཇི་ལུང་པ་ཡོད་པ་ཨིང་ལན་དེའི་ནང་ལོགས་ལ་ཝེལ་སི་ལབ་ས་ཆ་ཞིག་འདུག་ར། འོ་འདི་ལ་བྱུང་ཀྱོག་ཅིག་རེད་ཤག་ས་ཆ་དེ་ལ་ཡིན་ན་བུ་ཞིག་དང་ཨ་མ་ཞིག་འདུག་མ་བུ་གཉིས་ཀ་འོ་འདུག་བྱས་འཚོ་བ་སྐྱེལ་བསྡད་ཡོད་རེད་ས། བུ་དེ་ཡིན་ན་ཆུང་ཆུང་ནས་བྱས་ཨ་མ་ལགས་མཉམ་དུ་དཔེ་བརྩེ་བ་ཞེ་པོ་ཡོད་ཀྱོག་ཡོད་པ། ཨ་མ་ལགས་ཀྱིས་ག་རེ་བྱེད་ལབ་ནའི་བྱེད་མཁན་སྤུ་གུ་ཡག་པོ་ཞེ་པོ་ཅིག་ཡོད་རེད་ས། བྱས་ཙང་བུ་དེ་ཆུང་ཆུང་གི་དུས་ཙམ་པ་ཡིན་ན་ཨ་མ་ལགས་སིང་གལ་མ་དར་ཟེར་དུས་ཨ་མ་ལགས་གཅིག་པོ་གིས་གསོ་སྐྱོང་བྱེད་ཀྱི་ཡོད་རེད་ས། གསོ་སྐྱོང་བྱས་བྱས་ཡིན་ན་བུ་དེ་སློབ་གྲྭ་ཕྱིན་མཐོ་སློབ་ཕྱིན་འདུག་བྱས་བྱས་ཡིན་ན་དཔེ་ཨ་མ་ལགས་དང་ཉི་མ་གཅིག་ཁ་བྲལ་མྱོང་ཡོད་མ་རེད་ས། ད་སྤྱིར་བཏང་གི་དབྱིན་ཇི་ལུང་པའི་ནང་ཡིན་ན་ལོ་18་ཟིན་སོང་སོ་སོ་ཕྱི་ལོགས་ཕྱིན་བྱས་ཡིན་ན་ཁང་པ་གླ་ཡིན་ནའི་འདྲ་ཁང་པ་ཉོ་ཡས་ནའི་འདྲ་སོ་སོ་འཚོ་བ་སྐྱེལ་འོ་འདུག་ཨ། ཡིན་ནའི་ལས་བུ་དེ་ཡིན་ན་དབྱིན་ཇི་ལུང་པའི་ནང་གི་ད་སྤུ་གུ་གཞན་པ་དང་མི་འདྲ་བ་ཡིན་ན་ཨ་མ་ལགས་མཉམ་དུ་འཇགས་བསྡད་བཅུག་པ་ཉི་མ་རྟག་པར་རེ་བྱུང་འདུག་བྱས་ཡིན་ན་མ་བུ་གཉིས་ཀ་ལོ་འདུག་འཚོ་བ་སྐྱིད་པོ་ཞིག་སྐྱེལ་བསྡད་པ་རེད་ས། འཚོ་བ་སྐྱིད་པོ་ཞིག་སྐྱེལ་བསྡད་དུས་ཙམ་པ་ཡིན་ན། ད་བུ་དེ་འདུག་བྱས་ནས་ཆེན་པོ་ཆགས་པ་ར། སློབ་གྲྭ་ཐོན། མཐོ་སློབ་ཐོན་འདུག་བྱས་བྱས་ཡིན་ན་དམིགས་བསལ་གྱི་ལས་ཀ་གང་ཡང་ཡོད་མ་རེད་ས། ཡིན་ནའི་ལས་ཨ་མ་ལགས་དེ་ཡིན་ན་ཉི་མ་ད་ལས་ཀ་འདྲ་ཅིག་བྱས་བྱས་ཡིན་ན་གཞུང་གི་ཕོགས་ཡོད་རེད་པ། རྒན་ཕོགས་ཡོད་རེད་ས། ད་རེས་ད་རྒན་འཁོགས་ཆགས་དུས་ཙམ་པ་ཡིན་ན་མོ་རང་རྒན་ཡོལ་ཞུས་བྱས་ནང་ལ་བསྡད་བསྡད་ཡོད་རེད་ས། ནང་ལ་བསྡད་བསྡད་དུས་ཙམ་པ་ཡིན་ན་བུ་དེ་ཡིན་ནའི་ལས་ད་དམིགས་བསལ་གྱི་ལས་ཀ་མེད་དུས་ཙམ་པ་ཡིན་ན་ཨ་མ་ལགས་ལ་ལྟ་རྟོག་བྱས་བྱས་ནི་འདུག་བསྡད་བསྡད་པ་རེད་ས། བུ་དེ་ཡིན་ན་ཨ་ནི་ཆང་ས་འདྲ་བརྒྱབ་ཡོད་མ་རེད་ས། དམིགས་བསལ་གྱི་རེད་པ། ད་ཨ་མ་ལགས་མཉམ་དུ་བསྡད་བསྡད་ཡོད་རེད་པ། ཉི་མ་རྟག་པར་རེ་བཞིན་ཡར་ལངས་པ་དང་ཨ་མ་ལགས་ལ་ཞབས་ཕྱི་ཞུས། ཞལ་ལག་བཟོས། ཕྱི་ལོགས་ལ་ཁྲིད། འཆམ་འཆམ་ཁྲིད། སྨན་ཁང་ལ་ཁྲིད། ན་ཚ་བྱུང་དུས་ཙམ་པ་འདུག་བྱས་ནས་ཨ་མ་མཉམ་དུ་དཔེ་འཇགས་བསྡད་མཁན་ཅིག་ཡོད་རེད་པ། འོ་འདི་འདྲ་ཅིག་རེད་ས། དེ་ནང་བཞིན་ཁོ་རང་ཚོ་གི་གཡས་གཡོན་དེ་བ་ལ་ད་གྲོང་གསེབ་ཡོད་རེད་པ། མི་དེ་ཚོ་ཡིན་ནའི་ལས་ཨ་མ་ད་བུ་དེ་ཡག་ག་ལ་བསམ་ཡ་ཞིག་མེད་པས་འོ་འདི་འདྲ་ཅིག་ཡོད་རེད་ས་རེད་པ། ད་ཨ་མ་དེ་ཡིན་ནའི་ལས་མི་ད་སོ་སོ་རྒན་འཁོགས་ཆགས་དུས་ཙམ་པ་སོ་སོའི་འཁྲིས་ལ་བུ་ཡོད་དུས་ཙམ་པ་དགའ་ཐག་ཁོ་རང་ཆོད་བྱས་ཡིན་ན་འདུག་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད་ས། འཚོ་བ་སྐྱེལ་བསྡད་དུས་ཙམ་པ་ཡིན་ན་ཨ་ནི། བུ་དེ་འདུག་བྱས་ནས་ཨ་མ་ལགས་ཞབས་ཕྱི་ཞུས་བསྡད་ཡོད་རེད་ས་རེད་པ། ཞབས་ཕྱི་ཞུས་བྱས་ཡིན་ན་ཨ་མ་ལགས་འདི་བྱས་པ་ས་ག་རེ་ཟ། ན་ཚ་འདྲ་བྱུང་བྱེད་དུས་ཙམ་པ་བུ་དེ་རྟག་པར་རེ་བཞིན་སྨན་ཁང་ཁྲིད་ཡོད་རེད་ས། སྨན་ཁང་ཁྲིད་བྱས་ཡིན་ན་ད་ལྟ་ཨེམ་ཆི་ཡོད་པ། ཨེམ་ཆི་དེ་ཚོ་ལ་སྟོན་འདྲ་བྱས། འདི་ནས་ཚུར་ཁྲིད་ལས་ནང་ལ་ཁྲིད་ལས་འདྲ་བྱེད་ཡོད་རེད་ས། དེ་བྱས་ནས་ག་ལེ་ག་ལེ་ཁོ་རང་ཡིན་ན་ཨ་མ་ལྟ་རྟོག་བྱས་ཕུལ་ཊའིམ་ཟིན་འདུག་པས། དེ་ཆུ་ཚོད་24། ཨ་ནི་ཨ་མ་ལྟ་རྟོག་བྱས་ནང་ལ་བསྡད་བསྡད་ཡོད་རེད་ས། ནང་ལ་བསྡད་བསྡད་དུས་ཙམ་པ་ཡིན་ན་དམིགས་བསལ་གྱི་ཨ་མ་དེ་ཡིན་ན་ད་སྔོན་མ་དང་མི་འདྲ་བ་ལོ་ཆེན་པོ་ཅིག་ཆགས་དུས་ཙམ་པ་ཡིན་ན་ཨ་ནི་ཕྱི་ལོགས་སོ་སོ་འགྲོ་མ་ཐུབ། ཁ་ལག་ཡིན་ནའི་ལས་སོ་སོ་བཟོ་མ་ཐུབ་འདྲ་ཅིག་ཆགས་རེད་པ། འོ་འདུག་བྱས་ཡིན་ན་བུ་དེ་རོགས་པ་བྱེད་བསྡད་ཡོད་རེད་ས། བྱས་ཙང་ཡིན་ན་ཨ་མ་དང་བུའི་གི་བརྩེ་བ་དེ་ཡིན་ན་བརྩེ་དུང་ཟེར་མ་རེད་པ། འབྲེལ་བ་ལམ་དེ་ཡིན་ན་ཧང་སང་གི་ཡག་པོ་ཅིག་ཡོད་རེད་ས། བུ་དེ་ཡིན་ན་དཔེ་ཡག་པོ་རེད་ས། ཆུང་ཆུང་ནས་བྱས་རེད་པ། འོ་འདུག་བྱས་ཡིན་ན་དེ་ནས་ཡིན་ན་ད་བུ་དེ་ད་ལོ་ལོ་60་སླེབས་འདུག་ག་ལོ་60་སླེབས་དུས་ཙམ་པ་ཡིན་ན་འདི་བྱས་རེད་ས། ཨ་མ་དེ་ད་ལོ་3་སྔོན་ལ་2023་ནས་ཡིན་ན་གྲོངས་པ་རེད་ས། གྲོངས་དུས་ཙམ་པ་ཡིན་ན་ཨ་ནི་བུ་དེ་ག་རེ་བྱས་འདུག་ལབ་ཡིན་ན་ཨ་མའི་གི་སྐུ་ཕུང་ཅིག་ཡོད་མ་རེད་པས། འོ་འདི་དུར་མཆོད་མ་བྱས་པ་བྱས། དབྱིན་ཇི་དེ་ཚོ་ཡིན་ན་རོ་སྒམ་ནང་བླུགས། མི་དེ་ཚོ་སྐད་བཏང་། ཁོ་རང་ཚོའི་གི་ཡེ་ཤུའི་གི་པ་པ་དེ་ཚོ་སྐད་བཏང་རེད་པ། བླ་ཆེན་དེ་ཚོ་སྐད་བཏང་བྱས་ཡིན་ན་ཆོས་བྱས་ཅིག་བྱེད་འདུག་ག་མང་པོ་ཞིག་དེ་འདྲ་ཁྱོན་ནས་བྱས་ཡོད་མ་རེད་ས། ཨ་ནི་ཁྱོན་ནས་མ་བྱས་པ་བྱས་ཡིན་ན་2023་ལ་ཨ་མ་གྲོངས་དུས་ཙམ་པ་ཡིན་ན་ཁོས་ག་རེ་བྱས་འདུག་ལབ་ཡིན་ན། འདི་བྱས་ཤག་འཁྱག་སྒམ་ཆེན་པོ་ཞིག་ཉོས་ཤག་རེད་པ། ང་ཚོ་ད་ལྟ་འཁྱག་པ་ཅིག་རེད་ད་ཤ་དང་འདི་བླུགས་ས་ཞིག་མེད་པས། འོ་འདི་འདྲ་ཆེན་པོ་ཞིག་ཉོས་བྱས་ཡིན་ན་ནང་ལོགས་ལ་བཞག་བྱས་རེད་པ། ནང་ལོགས་ལ་བཞག་བྱས་ཡིན་ན་ཨ་མ་ལགས་ཀྱི་སྐུ་ཕུང་ཅིག་ཡོད་རེད་པ། འོ་འདི་ཡིན་ན་འཁྱག་སྒམ་ནང་བླུགས་བཞག་བཞག་ས། འཁྱག་པ་བཏང་བཞག་བཞག་ས། བཏང་བཞག་དུས་ཙམ་པ་ཡིན་ན་ད་འདུག་བྱས་ནས་གྲོང་པ་ཁྱིམ་མཚེས་དེ་ཚོའི་ནམ་རྒྱུན་ཡིན་ན་བུ་དེ་མི་ཨ་མ་དེ་ཕྱི་ལོགས་ལ་རེ་ཁྲིད། ཡང་མིན་ན་ཨ་མ་དེ་ནད་པ་རེད་ས་རེད་པ། ལོ་ཆེན་པོ་རེད་ས། ལོ་80་སྒང་ལ་རེད་འདུག་ཨ་ནི། སྨན་ཁང་ནང་ཁྲིད། སྨན་སྤྲད་འདྲ་ཅིག་བྱེད་ཀྱི་ཡོད་རེད་ས། ཁ་ལག་བཟོས། ཁ་ལག་སྤྲད། ཨ་མ་ཕྱི་ལོགས་ལ་གྲོང་པ་མཉམ་དུ་ཁ་བརྡ་ར་བྱས། སྐད་ཆ་ར་བཤད་ཡོད་རེད་པ། ཅི་འགྲོ་མི་འགྲོ་ར་བཤད་འདྲ་བྱེད་ཀྱི་ཡོད་རེད་ས་རེད་པ། ཡིན་ནའི་ལས་ལོ་3་ཙམ་ཞིག་གྲོང་པ་ཁྱིམ་མཚེས་དེ་ཚོས་མཐོང་ཡོད་མ་རེད་ས། ཨ་མ་ནི་དཔེ་ཅིག་དུས་ངན་མི་འདུག་ས། ད་ཁོང་ཚོའི་བསམ་བློའི་ནང་ད་ཨ་མ་ཕལ་ཆེར་རྒན་མོ་རྒན་མོ་ཆགས་པ་རེད་ཟེར་བ། ནང་ལ་ཕལ་ཆེར་ཉལ་བསྡད་ཡོད་ཀྱི་རེད། དེ་འདྲའི་དོགས་པ་ཟ་རེད་ས་རེད་པ། ནི་བུ་དེ་ཡིན་ནའི་ལས་རྟག་པར་རེ་ཞིག་ནི་སོ་སོ་གཅིག་པུ་བྱས་ཚལ་ཉོ་ག་ཕྱིན། ཕྱི་ལོགས་ཕྱིན། ནང་ལ་བསྡད་བསྡད་ཡོད་རེད་ས་རེད་པ། ཞེ་དྲག་ཐོན་གྱི་ཡོད་མ་རེད་ས། འོ་འདུག་བྱེད་དུས་ཙམ་པ་ཡིན་ན་ཨ་ནི་ཨེམ་ཆི་འདྲ་ད་ནམ་རྒྱུན་གྱི་ཨེམ་ཆི་དེ་ཚོ་ཡིན་ན། རྨོ་ལགས་སླེབས་ཀྱི་དུས་ཚོད་འདི་འདྲ་ང་ཚོ་རྒྱ་གར་ནང་བཞིན་མ་རེད་དོ། ཁོང་ཚོ་ནི་ཨེ་པོའིན་མེན་ཊི་ཟེར་དོ། དུས་ཚོད་དུས་ཚོད་ཅིག་ཡོད་ས་རེད་པ། འོ་དུས་སླེབས་འོ་དོ་དུས་ཚོད་དུས་ཚོད་ཏག་ཏག་སླེབས་དུས་ཙམ་པ་ཡིན་ན་ཨ་ནི་ཨེམ་ཆི་རྩ་ནས་ཅིག་སླེབས་ཡོད་མ་རེད་ས། དུས་རྒྱུན་ནང་བཞིན་རེད་པ། བུ་དེ་ཨ་མ་ཁྲིད་སླེབས་ཡོད་མ་རེད་ས། ཨ་མ་དེ་གཅིག་པུ་སླེབས་ཐུབ་མ་རེད་པ། ད་སླེབས་ཡོད་མ་རེད་ས། གང་ལྟར་མ་ད་ད་ཨེམ་ཆི་དེ་ཚོ་དོགས་པ་ཞེ་པོ་ཟ་དོ། ཨ་ཙི་ད་ཡ་མཚན་ཆེ་ལ་ག་རེ་བྱས་ན་ཨ་མ་དེ་ག་རེ་བྱས་ན་སླེབས་ཡོད་ས་མ་རེད། ཨ་ནི་ཨེམ་ཆི་ལགས་དངོས་སུ་རེད་པ་སྨན་ནང་ལ་ཕྱིན་པ་རེད་ས། ནང་ལ་འགྲོ་དུས་སྒོ་རྡུང་འདུག་ཨ་ནི་ཨ་མ་ག་རེ་བྱས་སོང་། ང་ཚོ་སྨན་འདི་ཏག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 ་ཟ་དགོས་རེད། སྨན་ཆད་ན་ཡོང་མ་རེད། ན་ཚ་ཏག་ཏག་ལྟ་དགོས་རེད་ལབ་ལབ་འདུག་ཡང་ཨེམ་ཆི་ལགས་བུ་འདི་ག་རེ་བྱས་པ་རེད་ལབ་ན། ལྟ་མོ་ལྟ་མོ། ད་ལྟ་ཨ་མ་ཉལ་བསྡད་ཤག་ཅེས་ལབ་འདུག་ས། ནས་ཡང་དེ་བྱས་ནས་ཨེམ་ཆི་ལགས་ཀྱིས་ཅིག་ལྟ་ག་འགྲོ་དུས་ཙམ་པ་ད་ལྟ་ཨ་མ་ནང་ལ་མེད། ཨ་མ་མོ་རང་ཕ་ཡུལ་ལ་ཕྱིན་སོང་། རྗེས་སླེབས་སོང་ན་ང་ཚོ་ངས་འདི་བྱེད་དགོས་ལབ་འདུག་ས། ཨ་མ་ཁྲིད་ནས་སྨན་ཁང་སླེབས་ཡིན་འདྲ་བྱས་ནས་རྐྱང་ལབ་བསྡད་འདུག་ས་རེད་པ་ཨེམ་ཆི་ལགས། ཨ་ནི་ནས་གྲོང་པ་ཁྱིམ་མཚེས་ཡིན་ནའི་ལས་ཅིག་མཐོང་ཡོད་མ་རེད་ས། འོ་འདུག་བྱས་ན་བུ་དེ་ད་ག་ཚོད་བྱས་འདུག་ལབ་ཡིན་ན་ལོ་3་ཙམ་ཅིག་2023་ནས་2026་བར་དུ་རེད་པ། ཨ་མ་དེ་སྨན་ཁང་ལ་མ་ཐོན་འདྲ་བྱས་ནས་མི་ལ་བཤད་བསྡད་རེད་པ། ཨ་ནི་མཐའ་མའི་ཐག་གཅོད་དེ་ཨེམ་ཆི་དེ་ཚོ་དོགས་པ་ཟ་བྱས་ཡིན་ན་ཉེན་རྟོག་པ་ལ་དོགས་ད་ཕལ་ཆེར་ཨ་མ་དེ་ཅིག་བྱས་ཡིན་ས་རེད། ཅིག་ཉེན་རྟོག་པ་དེ་ཚོ་ཅིག་ནང་ལ་ལྟ་ག་འགྲོ་ན་ཡག་ས་རེད་ལབ་དུས་ཙམ་པ་ཡིན་ན་ཉེན་རྟོག་པ་འགྲོ་དོགས་འགྲོ་དུས་ཙམ་པ་ཡིན་ན་བུ་དེ་གོང་དུ་ཞུས་ཚར་བ་ནང་བཞིན་འཁྱག་སྒམ་ཅིག་ཉོས། འཁྱག་སྒམ་ནང་ལོགས་ཨ་མ་རྒན་གོག་དེ་བླུགས་བཞག་བཞག་ས། བླུགས་བཞག་བྱས་ཡིན་ན་འཁྱག་སྒམ་སྒང་ལ་མེ་ཏོག་འགའ། ཨ་ནི་མེ་ཏོག་འགའ་དེ་འདྲས་ཅིག་ཡོད་པ། མི་གྲོངས་ཚར་སོང་ཅིག་པར་འདྲས་བཞག་ཅིག་བྱེད་ཡོད་པ། འོ་དེ་འདྲས་བྱས་བཞག་ལ་ཟེར་བ་བྱས་བྱས་ཡིན་ན་ཨ་ནི་ཁོ་ཡིན་ནའི་ལས་ཨ་མ་མཉམ་དུ་སྐད་ཆ་བཤད་བསྡད་འབྱོར་བ་དེ་འདྲས་བྱེད་ཡོད་རེད་ས། ཉི་མ་རྟག་པར་རེ་ཞིག་སྐུ་ཕུང་མཉམ་དུ་སྐད་ཆ་བཤད། ཨ་ནི་ཨ་མ་བཤད་བསྡད་འབྱོར་བ་འོ་དེ་འདྲས་བྱེད་ཡོད་ས་རེད་པ། ཨ་ནི་བྱས་བྱས་ཡིན་ན། ཨ་ནི་ག་རེ་ཉེན་རྟོག་པ་དེ་ཚོས་ཨ་མའི་གི་སྐུ་ཕུང་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་ཨ་མ་དེ་ཡིན་ན་རང་བཞིན་མེད་པ་ད་གྲོངས་ཡ་འབྱོར་བ་ནེ་ཅུ་རལ་ཌེ་ཐི་ཟེར་དོ། ཨིན་སྐད་ནང་བཤད་པ་ན་དེ་འདྲའི་མི་སྡུག་པོ་བཏང་བྱས་བསད་རྒྱུ་ཨ་ནི་འདྲ་ཁྱོན་ནས་རང་མ་རེད་ཤག་ཟེར་ནའི་ལས་བུ་དེ་ཡིན་ན་ད་ཨ་མ་དེ་དེ་ནང་ལ་བཞག་བཞག་བཞག་ལབ་ཡ་འབྱོར་བ་ལོ་3་ཏག་ཏག་འགོར། འོ་དེ་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ག། ད་དེ་བཞག་དགོས་ཡའི་རྒྱུ་མཚན་ག་རེ་ཟེར་བ། གསར་འགོད་པ་དེ་ཚོས་ད་ཉེན་རྟོག་པ་ད་དེ་ཚོ་ཚང་མས་དྲི་བ་བསྐུར་རེད་པ། ད་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་བུ་དེ་ལས་ཀ་ཅིག་ཡོད་མ་རེད་ས། དམིགས་བསལ་གྱི་ཕྱི་ལོགས་ལས་ཀ་འདྲ་ཨ་མ་ལྟ་རྟོག་བྱེད་མཁན་འདུག་བྱས་ནས་ལོ་རྒྱུན་རིང་པོ་བསྡད་བསྡད་པ་ས་རེད་པ། བསྡད་བསྡད་དུས་ཙམ་པ་ཡིན་ན་ཨ་མ་སྔོན་མ་ལས་ཀ་བྱེད་དགོས་ས་རེད་པ། ལས་ཀ་ག་རེ་བྱེད་མིན་ཁས་ལབ་མི་འདུག་ད་ས་ག་ན་ལས་ཀ་བྱས་བྱས་ཡིན་ན་མོ་རང་རྒན་གོག་རྒན་ཡོལ་ཞུས་བྱས་ཡིན་ན་ཟླ་རེ་ཟླ་རེ་ཨ་ནི་དངུལ་ཡོད་རེད་ས། དངུལ་བྱས་དེ་ནས་ཡིན་ན་བུ་དེ་ལ་ཡིན་ནའི་ལས་ཨ་མ་ལྟ་རྟོག་བྱས་པའི་དངུལ་གཞུང་གིས་གནང་གི་རེད་ས། ཟླ་རེ་ཟླ་རེ་རེད་པ། འོ་དེ་བུ་དེ་ད་ཁོ་རང་གལ་སྲིད་ཨ་མ་གྲོངས་ཚར་སོང་ན་སྐུ་ཕུང་དེ་གཙང་མ་བཟོས་ཚར་ཐལ་བ་བཟོས་ཚར་རེད་པ། མེ་སྲེག་བཏང་ཚར་སོང་ན་ཨ་ནི་གཞུང་གིས་དངུལ་དེ་སྤྲད་ཀྱི་མ་རེད་ལབ་སོང་། ཨ་མ་གི་རྒན་པོ་དེ་སྤྲད་ཀྱི་མ་རེད་ས། ཁོ་རང་ལ་ཡིན་ནའི་ལས་ཨ་མ་ལྟ་ཡ་གི་གཞུང་གི་རོགས་དངུལ་ཡོད་མ་རེད་པ། འོ་དེ་གནང་གི་མ་རེད་ལབ་སོང་རེད་པ། འོ་དེ་རྐྱེན་བྱས་ཡིན་ན་བུ་དེ་ད་དངུལ་གྱི་ཆེད་དུ་རེད་པ། ད་ཁོ་རང་གི་ལྟོ་ཕོགས་དེ་ཆགས་རེད་པ། ད་ཨ་མ་གྲོངས་ཚར་སོང་ན་འོ་དེ་རྐྱེན་བྱས་ཡིན་ན་ཨ་ནི་ཨ་མ་དེ་འཁྱག་སྒམ་ནང་བླུགས་བཞག་བྱས་ཡིན་ན་ཟླ་བ་རེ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 ་གཞུང་གི་དངུལ་སྤྲད་ཡོད་མ་རེད་པས། འོ་དེ་ཡིན་ན་ཏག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 ་ཨ་ནི་ཨ་མའི་གི་བེང་ཨ་ཀའུན་ཊི་ཟེར་བ་དངུལ་ཁང་ནང་འབྱོར་གྱི་རེད་ས། འབྱོར་བྱས་ཡིན་ན་བུ་དེ་ཨ་ནི་པེ་ཤག་དེ་བཏོན་བྱས་ཡིན་ན་སོ་སོའི་གི་ནམ་རྒྱུན་གྱི་འཚོ་བ་འགྲོ་སོང་བཏང་ཡ་ཡོད་རེད་པ། ཁ་ལག་ཉོ་ཡ་ད་ཨ་ནི། ད་འགྲོ་སོང་འདྲ་མི་འདྲ་ཡོད་རེད་པ། འོ་དེ་འདྲ་བེད་སྤྱོད་གཏོང་དགོས་རེད་ལབ་སོང་ར། འོ་འདུག་བྱས་བྱས་ཡིན་ན་ད་ཁྱོན་བསྡོམས་ལོ་3་ནང་ལོགས་ལ་བུ་དེ་ཨིན་ཇི་གི་པའུན་ཌི་ཟེར་བ་78000་ཙམ་ཅིག་ཟ་ཤག་ལབ་སོང་ར། ད་ཨ་མའི་གི་རྒན་ཡོལ་གྱི་དངུལ་དེ་བྱས་ཁོ་རང་ལ་ཨ་མ་ལྟ་རྟོག་བྱས་པའི་གཞུང་གི་དངུལ་ཞིག་སྤྲད་ཡོད་སོང་ར། འོ་དེ་ཚོ་ཁྱོན་བསྡོམས་དེ་འདྲས་ཞིག་ཟ་དུས་ཙམ་པ་ཡིན་ན་ཨ་ནི། ལོ་3་ནང་ལ་ཨ་འདྲས་ཅིག་བསྡད་བསྡད་པ་ཨ་མ་འཁྱག་སྒམ་ནང་བླུགས་བྱས་ཨ་ནི་ཉེན་རྟོག་པས་འཇུས་འདུག་ག། ཁོ་རང་འཇུས་བྱས་ཡིན་ན་གསར་ཁང་ནང་ལ་སྟོན་གྱི་འདུག་ག། ཁོ་རང་ལ་ལག་པ་ལ་ཨ་ནི་དངུལ་གྱི་འབྲང་ཆུང་དེ་གཡོགས་བྱས་ནས་ཁྲིད་འགྲོ་གི་འདུག་ག། ཁྲིད་འགྲོ་དུས་ཙམ་པ་ཡིན་ན་ཁོ་རང་ལོ་60་རེད་ཤག་ས། ད་ལོ་ལོ་60་བྱས་བྱས་ཡིན་ན་ཨ་ནི་ད་དབྱིན་ཇི་ལུང་པའི་གི་ཁྲིམས་ཁང་ཡོད་རེད་པ། ཁྲིམས་ནས་ཁྲིམས་ཐག་ག་རེ་བཅད་འདུག་ལབ་ཡིན་ན་བུ་དེ་ལོ་2་དང་ཟླ་བ་4་ཁྱོན་བསྡོམས་ཟླ་བ་28་བཙོན་ཁང་ནང་བཅུག་ཡས་རེད་ས། བཙོན་ཁང་ནང་བཅུག་ཡས་དེ་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་ཨ་མ་དེ་ཨ་ནི་གྲོངས་ཚར་སོང་ན་ད་ཞུགས་འབུལ་སོ་མ་རེད་དེ་མ་བྱེད་མྱ་ངན་མ་བྱེད་པ་བྱས་འདུག་བཞག་ཡས་བྱས། དེ་ནས་ཡིན་ན་པེ་ཤག་གི་མགོ་སྐོར་བཏང་ཡོད་མ་རེད་པས། ཁོང་ཚོས་དབྱིན་ཇི་ལུང་པའི་གཞུང་ལ་པེ་ཤག་མགོ་སྐོར་གཡོགས་པ་རེད་ས། འོ་འདི་ཉེས་པ་རེད་ལབ་བསྡད་ཤག་རེད་པ། དེ་ཡིན་ན་མི་བསད་པའི་ཉེས་པ་མ་རེད་ས། ཁོ་རང་གིས་མི་བསད་མི་འདུག་ཟེར་བ། ཨ་ནི་གྲོངས་ཚར་སོང་ན་འཁྱག་སྒམ་ནང་བླུགས་བྱས་ཡིན་ན་ཨ་ནི་གཞུང་གི་པེ་ཤག་དེ་ལེན་བྱས་ཡིན་ན་ཟ་བསྡད་ཡོད་རེད་པ། འོ་འདི་དངུལ་གྱི་ཨ་ནི་མགོ་སྐོར་གཡོགས་ཡོད་རེད་པ། གཞུང་འོ་འདི་ཉེས་པ་རེད་ལབ་བསྡད་ཤག། འོ་འདུག་བྱས་ཡིན་ན་ཁོ་རང་ད་ལྟའི་ཆ་ནས་ཡིན་ན་དབྱིན་ཇི་ལུང་པའི་གི་བཙོན་ཁང་ནང་བཅུག་བཞག་ཡོད་རེད་ཟེར། ད་ལོ་ལོ་60་རེད། འོ་འདི་འདྲ་གི་སྒྲུང་ཞིག་འདུག་ཞུ་ཡ་ཡིན། ད་ག་རང་བཞག་སྒྲུང་ཐུང་ཐུང་རེ་ཆགས་སོང་དེ་རིང་། ཞུ་དེ་ཅང་གོ། བཱའི་བཱའི།